ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། འདས་པའི་གཟའ་འཁོར་ནས་གླིང་ཆེན་ཨ་ཧྥེ་རི་ཁའི་བྱང་ཁུལ་རྒྱལ་ཁབ་ཨི་ཇེབ་ནང་མི་མང་ཁྲི་ཚོ་མང་པོས་ཕྱིར་ཐོན་བྱས་རྒྱལ་ཁབ་དེའི་སྲིད་འཛིན་ཧུ་སི་ནི་མུ་བྷ་རག་གི་དབང་ཆ་རྩིས་སྤྲོད་བྱེད་དགོས་པའི་དགོས་འདུན་དང་བཅས་ངོ་རྒོལ་རྔམ་སྟོན་རྒྱ་ཆེ་བྱུང་དང་འབྱུང་མུས་སྐབས་དེར་ཨ་རབ་ཡུལ་གྲུའི་དོན་རྐྱེན་འདི་རྒྱ་ནག་ནང་དབང་འཛིན་པའི་གནས་ཚུལ་བཀག་འགོག་བྱེད་རྒྱུ་ཅིག་དང་ཡང་མི་མང་གི་ཁྲོད་དུ་དོ་སྣང་བྱེད་ཀྱི་ཡོད་པ་ཅིག་རེད་འདུག་ད་རེས་དཔྱད་ཞིབ་ནང་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་ཨ་རབ་ཡུལ་གྲུའི་སྟོབས་ཆེན་རྒྱལ་ཁབ་ཨི་ཇེབ་ནང་གི་ཆབ་སྲིད་ཀྱི་ཟིང་ཆ་དེ་དང་འབྲེལ་བའི་གནས་ཚུལ་གྱི་དོན་སྙིང་དང་ཡང་ཤུགས་རྐྱེན་སོགས་ཐོག་དཔྱད་བརྗོད་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ཤེས་རྟོགས་བྱུང་བ་བྱས་ན་རྒྱ་ནག་ནང་ལ་ཡ་ཨ་རབ་ཡུལ་གྲུའི་རྒྱལ་ཁབ་ད་ཤུགས་རྐྱེན་ཆེན་པོ་དཀྱིལ་ཤར་ཡུལ་གྲུའི་ནང་ཤུགས་རྐྱེན་ཆེ་བ་ཅིག་དང་ཨ་རབ་ཡུལ་གྲུའི་ནང་གི་གལ་ཆེན་རྒྱལ་ཁབ་ཨི་ཇེབ་ནང་ལ་ཡང་མི་མང་གི་ལས་འགུལ་རྒྱ་ཆེ་བྱུང་བཞིན་པ་འདི་ལ་རྒྱ་ནག་ནང་གི་ལྷག་པར་དུ་དྲ་རྒྱའི་ནང་ཞུགས་པའི་མི་མང་ཚོས་དོ་སྣང་ཆེན་པོ་བྱས་པ་དང་ཡང་རྒྱ་ནག་གི་དབང་འཛིན་པ་ཚོས་དོ་དམ་བཀག་འགོག་འཕྲིན་སྐྱེལ་དྲ་ལམ་དང་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་བཀག་འགོག་བྱེད་ཀྱི་ཡོད་པའི་གནས་ཚུལ་ཞིག་འདུག་རེད་རེད་རེད། ད་དེ་ད་ཁྱེད་རང་གསུངས་ནང་བཞིན་བྱས་དེ་འདི་ཁག་གཉིས་འདུག་བསམ་གྱི་འདུག་དང་པོ་དེ་ཡིན་ན་རྒྱ་ནག་གི་འཕྲིན་སྐྱེལ་དྲ་ལམ་མང་པོ་ཅིག་སྒང་ལ་ཡ་ཡིན་ན་ཨི་ཇེབ་ཟེར་དེ་ཁོང་ཚོས་དེ་IG་ཟེར་བ་རྒྱ་གར་ནང་དེ་རྒྱ་ཡིག་ནང་IG་ཟེར་རྒྱབ་དུས་ཙམ་པ་ད་ཡི་གེ་གཅིག་སྔོག་དགོས་བྱུང་ན་ཁྱོན་ནས་ག་གེ་དོན་དངོས་འདུག་ཟེར་བ་དེའི་སྐོར་ལ་ཡ་གཙོ་བོ་དེ་མི་མང་གི་གནད་དོན་དེའི་སྐོར་ལ་ཡ་བགྲོ་གླེང་བྱས་ཡོད་བསམ་སེམས་ཁྲལ་གྱིས་བཀག་གི་ཡོད་ས་རེད། ཡང་ཕྱོགས་གཞན་པ་གཅིག་ནས་ད་གསར་ཤོག་ཁག་ཡིན་ན་རེད། བརྙན་འཕྲིན་ཁག་ཡིན་ན་རེད། ད་དེ་རིང་ཁ་སང་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡ་གསར་འགྱུར་དེ་ལས་ཆེ་ཆེ་ཡོད་མ་རེད། དེ་ལས་ཡིན་ན་ལས་རྒྱ་ནག་གི་ད་ཨི་ཇེབ་ནང་ལོགས་ལ་ཡ་ཨ་ནི་ཕ་གིར་ཅིག་རྔམ་སྟོན་ཁྲོམ་སྐོར་བྱེད་ཀྱི་ཡོད་པ་དང་དེ་འདྲའི་གནས་ཚུལ་བསྟན་པ་ཡིན་ནའི་ཁོ་བསྟན་སྟངས་དེ་མ་འདྲ་ཞིག་བསྟན་གྱི་འདུག་ག་གཙོ་བོ་དེ་ཡང་ད་ཅིག་ངས་ཁ་ཤས་ཤིག་བལྟས་པ་ཡིན། དེ་ཚོ་བལྟས་པ་ཡིན་ན་མང་ཆེ་ཡིན་ན་ཕ་གིར་ཨི་ཇེབ་ནང་ལོགས་ཡོད་པའི་རྒྱ་ནག་གི་ཡུལ་མི་དེ་ཚོ་ག་འདྲས་བྱས་བྱས་རྒྱ་ནག་གཞུང་གིས་རོགས་རམ་བྱས་བྱས་ཡིན་ན་ཚུར་རྒྱ་ནག་ལ་ཡ་ད་ཅིག་ཁྲིད་ཡོང་གི་ཡོད་མེད་དང་དེ་འདྲས་མང་བཤད་མ་གཏོགས། སྤྱིར་བཏང་གི་ཨི་ཇེབ་ནང་ལོགས་ལ་ཡ་ད་རིང་གནས་ཚུལ་བྱུང་དགོས་པའི་བྱུང་རྐྱེན་ད་གཙོ་བོ་དེ་ཡིན་ན་ད་ཅིག་སྲིད་འཛིན་མུ་བྷ་རག་ཟེར་མཁན་དེ་ཁོ་རང་གིས་ཡིན་ན་ཨི་ཇེབ་ལ་ཡ་དབང་བསྒྱུར་བྱས་བྱས་ལོ་30་ཕྱིན་པ་རེད། ད་ལོ་30་ཕྱིན་བྱས་ཕ་གི་ནང་མ་ཚང་ཅིག་གི་འོས་འདེམས་དེ་ད་རྒྱ་ནག་དང་མ་ལ་དངོས་གནས་བྱས་ན་འོས་འདེམས་དེ་བྱེད་དེ་བྱེད་ཁག་བྱེད་སྐོར་དེ་ལས་ཡིན་ན་ལས་འོས་འདེམས་དེ་ཚོ་ད་ག་འདྲ་ཅིག་སྤྱིར་བཏང་བཟོས་བཞག་རྒྱུ་ད་རྫུན་མ་བྱས་ལྷག་པར་དུ་མི་མང་གི་གཏམ་བརྗོད་རང་དབང་དང་དེ་ཚོ་ལ་ཡ་ཡིན་ན་ད་དམ་དྲག་རྒྱ་ནག་ནང་བཞིན་དེ་བྱེད་ཀྱི་ཡོད་མ་རེད། དེ་ལས་ཡིན་ན་ལས་དམ་དྲག་བྱེད་ཡ་དང་དེ་འདྲས་མང་པོ་ཞིག་ད་བྱས་པའི་རྐྱེན་གྱིས་ནི་ད་ལོ་30་ཕྱིན་པའི་རྗེས་ལ་ཡིན་ན་ཨ་ནི་མི་མང་ཚང་མ་ལོག་ད་གང་ལྟར་ཅིག་གི་ད་ཞེན་པ་ལོག་པའི་བཟོ་ལྟ་བྱས་བྱས་ཡིན་ན་མཐའ་མ་དེ་ཡིན་ན་ད་རིང་ད་གློ་བུར་ཐོལ་རྒྱག་ཡིན་ན་རྔམ་སྟོན་ཁྲོམ་སྐོར་དེ་བྱུང་པའི་རྗེས་ལ་ཡིན་ན་ད་ཏོག་ཙམ་བལྟས་པ་ཡིན་ན་ད་གང་ལྟར་ད་མུ་བྷ་རག་མུ་མཐུད་བྱས་ཡིན་ན་སྲིད་དབང་འཛིན་སྐྱོང་བྱེད་ཐུབ་ཐབས་མེད་པའི་གང་ལྟར་རྒྱུ་རྐྱེན་དང་དེ་ཚོ་ཡོད་རེད་པ། དེ་ཚོ་ཡིན་ན་ཧ་ལམ་གང་ལྟར་ཅིག་གི་རྒྱ་ནག་གི་གསར་འགྱུར་དང་དེ་ཚོ་གང་མ་བསྟན་པའི་ཁར་ཡིན་ན་རྒྱ་ནག་ཏུ་བ་གསར་ཤོག་དེ་ཚོ་བལྟས་པ་ཡིན་ན་ཆེད་བརྗོད་དེ་ཚོ་ནང་བཀོད་ཡ་བྱས་པ་ཡིན་ན། ཕ་གིར་གང་ལྟར་ཁྲོམ་སྐོར་བྱས་པའི་རྐྱེན་གྱིས་ཟང་ཟིང་གི་གནས་ཚུལ་བྱུང་བ་དེ་ཚོ་མང་པོ་ཅིག་ཨ་ནི་སྐྱོན་བརྗོད་བྱེད་ཡ་ཅིག་དང་། ད་ཟང་ཟིང་གནས་ཚུལ་ཡོང་དུས་ཡོང་སྐོར་དེ་ལས་ཡིན་ནའི་ད་གནས་ཚུལ་གཙོ་བོ་དེ་ཡིན་ན་མི་མང་གིས་ད་གང་ལྟར་གཞུང་གི་སྲིད་དབང་སྒེར་གཅོད་ཅན་དེ་ངོ་རྒོལ་བྱས་པའི་གནས་ཚུལ་དེ་ཡིན་ན་ད་བཀོད་ཀྱི་མི་འདུག་ག་ཡིན་ནའི་རྒྱ་ནག་དང་ཨི་ཇེབ་བར་ལ་ཆབ་སྲིད་ཀྱི་ཐོག་ནས་ཁྱད་པར་ག་རེ་ཡོད་རེད་པ། རེད། ད་ཁྱད་པར་ད་ག་ཅིག་ཡོད་རེད། ད་ཁྱད་པར་ག་ཅིག་ཡོད་རེད་ལ། ཡིན་ནའི་ཅིག་གི་དགྲ་བོའི་གནས་མང་པོ་ཞིག་འདུག་བྱས་ཙང་དགྲ་བོའི་གནས་མང་པོ་ཡོད་པའི་རྐྱེན་གྱིས་ད་རིང་ད་རྒྱ་ནག་གཞུང་གིས་ཡིན་ན་ཚོར་བ་སྐྱེན་པོ་བྱས་བྱས་ཡིན་ན་དེ་ཚོ་བཀག་འགོག་བྱེད་དགོས་རེད་བསམ་གྱི་འདུག་ད་ཨ་ལེ་དགྲ་དེ་ག་དེ་ཁོ་ར་ཐུན་མོང་གི་ཁྱད་ཆོས་ཡོད་པ་དེ་ཚོ་ཅིག་བཤད་པ་ཡིན་ན། དང་པོ་དེ་ཡིན་ན་ད་རྒྱ་ནག་སྲིད་དབང་སྒེར་གཅོད་བྱས་བྱས་ཅིག་བྱེད་དུས་ཨི་ཇེབ་ལ་ཨ་ནི་རྒྱ་ནག་ནང་ད་དམ་དྲག་བྱས་ཡོད་རེད། ཅིག་གི་འཕྲིན་གྱི་དྲ་ལམ་སྒང་ལ་ཡ་དམ་དྲག་བྱས་ཡིན་ནའི་རེད། མི་མང་གི་གཞུང་གི་སྐྱོན་བརྗོད་བྱས་ཡིན་ནའི་རེད། དེ་ཚོ་ག་འདྲས་བསྡུར་བ་ཡིན་ན་ལས་ཨི་ཇེབ་ལས་ཕལ་ཆེར་རྒྱ་ནག་སྡུག་གི་ཡོད་རེད། དེ་ནས་ཕྱོགས་གཞན་པ་ཅིག་ནས་ག་རེ་ཟེར་ན་ད་དེ་རིང་ཁ་སང་ཨི་ཇེབ་ནང་ལོགས་དེ་རིང་ངོ་རྒོལ་བྱེད་མཁན་དེ་ཚོ་མང་པོ་ཅིག་ཡིན་ན་ཅིག་གི་དབུལ་ཕྱུག་གི་ཁྱད་པར་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་ས་རེད། ཨི་ཇེབ་ནང་ལོགས་ལ་ད་ལོ་30་ནང་ལོགས་ལ་ཡ་ཨི་ཇེབ་པས་རྒྱ་ནག་ནང་བཞིན་ལོ་30་ནང་ལོགས་ལ་མ་ཚང་ཟང་ཟིང་གི་གནས་ཚུལ་ཏིག་ཏིག་བྱུང་སྐོར་དེ་ཡིན་ནའི་སྤྱིར་བཏང་མུ་བྷ་རག་གི་འོག་ལ་ཡ་མུ་བྷ་རག་ཟེར་ནས་ཁོ་རང་འཇོན་པོ་ཞེ་དྲག་རེད། ད་དེར་གི་རྒྱ་ནག་དཔོན་པོ་དེ་ཚོ་འཇོན་པོ་ཡོད་རེད་ཟེར་ཆོག་གི་རེད་པ། འཇོན་པོ་ཡོད་ནའི་ལས་སྤྱི་ཚོགས་བརྟན་ལྷིང་ཡོད་ནའི་ལས་ད་གང་ལྟར་དབུལ་ཕྱུག་ཁྱད་པར་དེ་ཚོ་ཞེ་པོ་ཅིག་དང་། དེ་ནས་ཡིན་ན་ཁྱད་ཆོས་གཞན་པ་ཅིག་ཡིན་ན་ད་ཁོ་རང་ཚོ་དཔོན་པོ་བྱེད་མཁན་དེ་གས་དེ་ཅིག་གི་ནང་མི་སྤུན་མཆེད་དེ་ཚོ་ཞེ་པོ་ཅིག་རྒྱུ་རྫི་གུ་ཆགས་དབང་ཆ་བེད་སྤྱོད་བཏང་དེ་འདྲས་ཤུགས་ཆེན་པོ་ཞེ་པོ་བྱས། ད་དེ་ཚོ་བྱས་པ་དེ་ཚོ་ལ་ཡ་མི་མང་གི་སྐྱོན་བརྗོད་དང་དེ་འདྲས་མང་པོ་ཅིག་བྱེད་ཡ་མེད་པ་དང་། ཨ་ནི་དེ་འདྲས་ཀྱི་ད་གང་ལྟར་ཅིག་གནས་ཚུལ་འདི་འདྲ་པོ་ཡོད་པའི་ཆ་འདི་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ད་རྒྱ་ནག་གཞུང་གིས་ཅིག་རྣོ་བར་སྐྱེད་བྱས་དེ་ཚོ་ལམ་སང་ཅིག་བྱས་ཏེ་གཙོ་བོ་ཅིག་དེ་ཐུག་གི་རེད་བསམ་འདུག་ད་མ་འདྲ་ཆ་དེ་ག་རེ་འདུག་ཟེར་ན། ཨི་ཇེབ་ནང་ལོགས་དེ་རིང་ཁ་སང་ཡིན་ན་འདི་སྔོན་ལ་ཡ་བར་སྐབས་ཅིག་དཔལ་འབྱོར་ཨོ་བྱུང་ནས་དེ་རིང་ཁ་སང་ཡིན་ན་དཔལ་འབྱོར་ད་གང་ལྟར་དཀའ་ངལ་འཕྲད་བྱས་ཡིན་ན་ཨི་ཇེབ་ནང་ལོགས་ལ་ཡ་ལས་ཀ་མེད་པའི་མི་ཨ་ནི་བརྒྱ་ཆ་20་བཟོས་ཡོད་ས་རེད། ད་རྒྱ་ནག་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་ཐོག་པ་འགལ་ཟླ་དང་གཞུང་གི་དབང་སྒྱུར་བྱེད་སྟངས་དེ་ཚོ་སྐྱོན་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ནས་དེ་རིང་ཁ་སང་རྒྱ་ནག་གི་དཔལ་འབྱོར་ཞེ་པོ་ཅིག་ཡར་རྒྱས་འགྲོ་དུས་ད་འགལ་ཟླ་དང་དེ་ཚོ་མངོན་གསལ་དོད་པོ་མེད་པ་ཆགས་ཀྱི་འདུག་ད་དེའི་ཐོག་ལ་ཡིན་ན་རྩ་བའི་ཐོག་ནས་ཅིག་མ་འདྲ་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་རྒྱ་ནག་གི་དཔོན་པོ་ཚོས་ད་ལྟ་བར་དུ་ཁོ་རང་ཚོའི་སྲིད་དབང་དེ་ཡུན་གནས་བྱེད་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་ད་རིང་དཔེར་ན་ཐུ་ནི་ཤི་ཡ་དང་ཨི་ཇེབ་ནང་ལོགས་ཀྱི་གནས་ཚུལ་འདི་གས་ཀྱི་ཅིག་སྲིད་དབང་མི་གཅིག་དབང་སྒྱུར་གྱི་རིང་ལུགས་སོགས་ལ་དང་ཡང་སྲིད་དབང་གཅིག་སྡུད་ཡུན་རིང་གནས་ཡག་གི་འབད་བརྩོན་ད་དཔལ་འབྱོར་འཕེལ་རྒྱས་དང་རྒྱལ་ཁབ་ཡར་རྒྱས་བཏང་ཡག་དང་མི་མང་ཁྲོད་ལ་ གང་ལྟར་ལས་འགུལ་ག་རེ་བརྩམས་མ་བརྩམས་ཀྱི་སྲིད་དབང་སྒེར་གཅོད་བྱེད་ཡ་དེ་སྔ་ཕྱི་མ་གཏོགས་མི་མང་གི་འགྱུར་ལྡོག་དགོས་པའི་འབོད་སྒྲ་ཡོང་ཡ་གི་ད་མཚོན་རྟགས་རེ་ཅིག་མཚོན་གྱི་ཡོད་ན་དེ་རིང་དེ། ད་མཚོན་རྟགས་མཚོན་གྱི་ཡོད་རེད་ཟེར་ན་ཕལ་ཆེར་བཤད་ཆོག་གི་རེད་བསམ་འདུག་ཡིན་ནའི་དེ་ཡང་མ་ང་ཚོ་ཕྱི་མིག་རེ་བལྟས་པ་ཡིན་ན་གནས་ཚུལ་དེ་བས་གསལ་འགྲོ་འདུག་བསམ་འདུག་དཔེར་ན་བྱས་ཙང་1990་གྲངས་འགོ་སྟོད་ཙམ་པ་ད་80་གྲངས་ཐོག་ནས་འགོ་བཙུགས་བྱས་ཡིན་ན་རྒྱ་ནག་གི་ད་ཐེན་ཨན་མེན་གྱི་གནས་ཚུལ་བྱུང་བའི་རྗེས་ལ་ཡིན་ན་ག་ཚོད་རེ་ཅིག་གི་ཨུ་རུ་སུ་དང་འགོ་བཙུགས་བྱས་ཡིན་ན་དམར་ཤོག་རྒྱལ་ཁབ་དེ་ཚོ་ད་དེ་སྔ་སྲིད་དབང་སྒེར་གཅོད་ཅན་དེ་གས་གཅིག་གཞུག་གུ་གཅིག་གཅིག་མཇུག་གཉིས་མཐུད་གང་ལྟར་ལ་མི་མང་གི་ངོ་རྒོལ་བྱས་བྱས་ཡིན་ན་ཨ་ནི་ད་གང་ལྟར་གཞུང་དེ་ཚོ་གང་མེད་པ་ཆགས་པ་ར། ལམ་ལུགས་དེ་ཚོ་ལ་འགྱུར་ལྡོག་བཏང་པ་ར། དེའི་སྐབས་དེ་ཡིན་ན་90་གྲངས་དང་མི་མང་ཆེ་ཅིག་གི་སེམས་པའི་ནང་ལ་ཡིན་ན་ད་གང་ལྟར་ཅིག་གི་ད་ལྟའི་དེང་དུས་ཀྱི་དུས་ཚོད་དེ་ནང་ལོགས་ལ་ཡང་སྲིད་དབང་སྒེར་གཅོད་ཀྱི་ཨ་ནི་གཞུང་དེ་ཚོ་གང་ལྟར་ད་གནས་ཐབས་མེད་པ་ཞིག་དང་གང་ལྟར་རྔམ་བརྗིད་དང་འགྲོ་སྟངས་དེ་ག་འདྲ་ཅིག་འགྲོ་མིན་ལ་མ་ལྟོས་པའི་ད་གང་ལྟར་མང་ཆེ་ཅིག་དམངས་གཙོ་ལམ་ཁར་འགྲོ་རྒྱུ་ཡིན་པའི་སྣང་བ་བྱུང་བ་དེ་ལས་ཡིན་ནའི་ད་ཡང་འདས་པའི་ལོ་10་ཙམ་ནང་ལོགས་ལ་ཡང་ད་གཙོ་བོ་རྒྱ་ནག་རེད་བསམ་གྱི་འདུག་གཙོ་བོ་རྒྱ་ནག་གི་དཔལ་འབྱོར་དང་དེ་ཚོ་ཡར་རྒྱས་འགྲོ་དུས་ཙམ་པ་ཡིན་ན་ད་ཡང་སྲིད་དབང་སྒེར་གཅོད་བྱེད་མཁན་ཁོའི་ཅིག་ཁོ་ར་ཁོ་ར་ལ་རྒྱུ་མཚན་ཡོད་པ་དང་ཁོ་ར་ཁོ་ར་ལ་ནུས་པ་ཡོད་པ་དང་ཨ་ནི་ཅིག་གི་དམངས་གཙོ་དང་ཅིག་གི་འདི་གཉིས་བར་དུ་ལ་ཡང་གཉིས་ཆ་གདམ་ག་བྱེད་ཆོག་པའི་བཟོ་འདྲ་ཅིག་གི་ད་གང་ལྟར་སྲིད་དབང་སྒེར་གཅོད་ཅན་དེ་ཚོ་མུ་མཐུད་གནས་ཐུབ་ཡག་གི་ཁོའི་རྒྱུ་མཚན་རེ་ཅིག་ཨ་ནི་དཔལ་འབྱོར་ཡག་པོ་ཡོད་པའི་དེ་འདྲའི་རྒྱུ་མཚན་རེ་ཆགས་སོང་ང་། ད་ད་རིང་འདི་མ་ད་ལྟ་སྔ་པོ་རེད་སུ་གང་ཅིག་བཤད་ཐུབ་མ་ཐུབ་ལས་ཨི་ཇེབ་ཀྱི་ངོ་རྒོལ་བྱས་གཅིག་པོ་མ་རེད། ཨི་ཇེབ་ཀྱི་གཡས་གཡོན་གྱི་ཨ་རབ་རྒྱལ་ཁབ་དེ་ཚོ་ཚང་མ་ཡིན་ན་ཨི་ཇེབ་ནང་བཞིན་གྱི་ཆབ་སྲིད་ཀྱི་ལམ་ལུགས་དེ་ཚོ་འདྲ་པོ་ཡོད་རེད། དེ་ཡོད་པ་མ་ཟད་དེ་ཚོའི་ནང་ལོགས་ལ་ད་ཤུགས་རྐྱེན་ཡོང་གི་རེད་བསམ། རྒྱལ་ཁབ་དེ་ཚོ་གང་ག་དངངས་སྐྲག་བྱེད་འདུག་ཨང་། གལ་སྲིད་ཨི་ཇེབ་ནང་ལོགས་འགྱུར་ལྡོག་ཆེན་པོ་ཕྱིན་འདི་ཡིན་ན་རྒྱལ་ཁབ་གཞན་པ་དེ་ཚོ་འགྱུར་ལྡོག་ཕྱིན་པ་ཡིན་ན་ཡང་90་གྲངས་འགོ་སྟོད་དུ་བར་ཡིན་ན་དམངས་གཙོ་རྒྱལ་ཁབ་མང་པོ་ཕྱིན་པ་ནང་བཞིན་བྱས་ཡང་ཁོ་རྦ་རླབས་གསར་པ་ཞིག་འཕྱུར་བ་ཡིན་ན་གནས་ཚུལ་འདི་ནས་ཡིན་ན་ད་གང་ལྟར་ཅིག་སྲིད་དབང་སྒེར་གཅོད་བྱེད་མཁན་དེ་ཚོ་ཡིན་ན་ད་རྒྱ་ནག་ལྟ་བུ་དཔེ་ད་ད་ལྟ་དཔལ་འབྱོར་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ལས། མཐའ་མ་དེ་ཁོའི་ཅིག་མི་མང་གི་འོས་འདེམས་བྱས་པའི་ལུགས་མཐུན་གྱི་རང་བཞིན་དེ་མེད་དུས་ཨ་ནི། གང་ལྟར་ཉི་མ་གཅིག་གནས་ཚུལ་གཅིག་ལ་འཁོན་དུས་ཙམ་པ་ཨ་ནི་གནས་ག་ཚོད་རེད། གནས་ཚུལ་ཆེར་ཕྱིན་བྱས་ཡིན་ན་གཞུང་དེ་ཚོ་གནས་མ་ཐུབ་ཡ་དང་དེ་ལས་གལ་ཆེ་ཅིག་ག་རེ་འདུག་ཟེར་ན་ད་རེས་མུ་བྷ་རག་ཁོ་རང་ཡིན་ན་ལོ་30་ཙམ་ཅིག་གཞུང་ཡག་པོ་བྱས་ཟིན་ཡ་དུས་ཚོད་རག་པ་རེད། ད་དེའི་སྐབས་ལ་དངོས་གནས་བྱས་ན་ཁོ་རང་གི་བསྒྱུར་བཅོས་བྱེད་ཡག་གི་གོ་སྐབས་ཐེངས་མ་མང་པོ་རག་ཡོད་རེད། དེ་ལས་བསྒྱུར་བཅོས་མ་བྱས་བྱས་ཟིན་བྱས་བསྡད་དུས་ད་ད་ལྟའི་དུས་ཚོད་དེ་སླེབས་དུས་ད་ཁོ་རང་དེ་རིང་གལ་སྲིད་བསྒྱུར་བཅོས་བྱེད་ཀྱིན་སུས་ད་མི་མང་མི་དགོས་ཟེར་འདུག་ཨ། བྱས་ཙང་རྒྱ་ནག་གཞུང་གིས་ད་ལྟ་ད་བསྒྱུར་བཅོས་མ་བྱས་བྱས་ཟིན་བྱས་བསྡད་ཡ་དེ་ཡིན་ན་ཉི་མ་གཅིག་ད་ཟིང་ལངས་ཡག་གི་རྒྱུ་རྐྱེན་ཆགས་ཡག་གི་ད་ག་ད་མངོན་གསལ་དོད་དུ་འགྲོ་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་མཐུད་གཙོ་གཉེར་གནང་གི་རེད།